ཊིག་ཊོག་ལ་ཨ་མི་རི་ཁའི་ནང་མི་ཚོའི་དགའ་བསུ་ཆེན་པོ་ཐོབ་སྟེ། རིམ་བཞིན་ཨ་མི་རི་ཁའི་རིག་གནས་ཀྱི་ཆ་ཤས་ཤིག་ཏུ་གྱུར་ཡོད་པ་རེད། ཡིན་ནའི་རྒྱ་ནག་གཞུང་གིས་མཉེན་ཆས་དེ་བརྒྱུད་ནས་ཨ་མི་རི་ཁའི་ནང་མི་སྒེར་གྱི་ཆ་འཕྲིན་བསྡུ་རུབ་ཀྱིས་ཨ་རིའི་ནང་ཁུལ་གྱི་གླེང་ཕྱོགས་འདྲ་མིན་བཟོས་ནས་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་གི་ཡོད་སྟབས། ཨ་མི་རི་ཁའི་གྲོས་ཚོགས་ཀྱིས་མཉེན་ཆས་དེ་བཀག་སྡོམ་བྱེད་དགོས་བྱུང་ཡོད་པ་རེད། The bill is passed, and without the objection, the motion to reconsider is laid on the table. ཊིག་ཊོག་བཟོ་ཚོང་ཁང་གི་འགན་འཛིན་ཀྲོའུ་ཧྲུའུ་ཙི་ཡིས་ཨ་མི་རི་ཁའི་ནང་དུ་མཉེན་ཆས་དེ་བཀོལ་སྤྱོད་བྱེད་མཁན་ཚོ་ལ་ཁྲིམས་འཆར་དེ་ལ་ངོ་རྒོལ་བྱེད་དགོས་པའི་རེ་སྐུལ་བྱས་ཡོད་ཀྱང་ལམ་ལྷོང་བྱུང་མེད་པ་རེད། ཆེད་མཁས་པ་ཚོས་ཨ་མི་རི་ཁའི་ཆེས་མཐོའི་ཁྲིམས་ཁང་གིས་ནར་འགྱངས་མ་བྱས་ཚེ། ཊིག་ཊོག་གི་ལས་ཁུངས་ཨ་མ་བྷའི་ཊི་ཌེན་སི་བཟོ་ཚོང་ཁང་ལ་ཁྲོམ་ར་ཆེ་ཤོས་ཀྱི་དབང་ཚད་དེ་སྤྱི་ཟླ་དང་པོ་ཡི་ཚེས་19ཉིན་ནས་ཤོར་རྒྱུ་རེད་ཅེས་བརྗོད་འདུག། Assuming the Supreme Court upholds གལ་ཏེ་ཆེས་མཐོའི་ཁྲིམས་ཁང་གིས་ཁྲིམས་འཆར་དེ་ལ་རྒྱབ་སྐྱོར་བྱས་ཚེ། ཁྲོམ་གྱི་གཞུང་འཛིན་གྱིས་ཐབས་ཤེས་གཞན་པ་རག་པ་ཡིན་ན་མ་གཏོགས། གཞན་ཊིག་ཊོག་གི་ཕྱི་རུ་འཚོང་རྒྱུ་དང་། ཡང་མིན་ན་ཨ་མི་རི་ཁའི་ནང་དུ་མཉེན་ཆས་དེ་ཕྱོགས་ཡོངས་ནས་བཀག་སྡོམ་བྱ་རྒྱུ་གཏན་འཁེལ་རེད། in the United States. སྲིད་འཛིན་བྷའི་ཌེན་དང་བདམས་ཐོན་སྲིད་འཛིན་ཁྲོམ་གཉིས་ཆ་ནས་ཁྲིམས་འཆར་དེ་ལ་རྒྱབ་སྐྱོར་ཡོད་ཀྱང་། ཉེ་ལམ་ཁྲོམ་གྱིས་ཁོང་རང་ཉིད་འོས་བསྡུའི་སྐབས་སུ་ཊིག་ཊོག་གིས་ཕན་ཐོགས་བྱུང་སོང་ཞེས་བརྗོད་དེ། ལངས་ཕྱོགས་དེ་ལ་འགྱུར་བ་ཕྱིན་ཡོད་པ་རེད། They brought me a chart. ཁོ་ཚོས་ང་ལ་ཐོ་བརྒྱབ་ཡོད་པའི་རེའུ་མིག་ཅིག་སྤྲད་སོང་། དེ་ཡག་པོ་ཞེ་དྲག་འདུག། ངས་ང་ཚོས་གཅིག་བྱས་ན། མཉེན་ཆས་དེ་ཅུང་ཟད་ཉར་ནས་བཞག་ན་ག་འདྲ་འདུག་ཅེས་བཤད་པ་ཡིན། A little while. ཨ་རིའི་ཆེས་མཐོའི་ཁྲིམས་ཁང་གིས་དེ་རིང་རེས་གཟའ་པ་སངས་ཉིན་ལ་ཊིག་ཊོག་གི་ཞུ་གཏུག་དེ་ལ་ཉན་ཞིབ་ཚོགས་རྒྱུ་ཡིན་པ་དང་། ཁྲིམས་དཔོན་ཚོས་རྒྱལ་ཁབ་བདེ་འཇགས་ལ་འཕྲད་པའི་ཉེན་ཁ་དང་། ཨ་མི་རི་ཁའི་ནང་ཊིག་ཊོག་གི་བཀོལ་སྤྱོད་བྱེད་མཁན་མི་དུང་ཕྱུར་1དང་བྱེ་བ་7ལྷག་གི་སྨྲ་བརྗོད་རང་དབང་གི་ཐོབ་ཐང་དེ་གཉིས་བར་དོ་སྙོམས་ཡོང་ཐབས་བྱས་ནས། ཊིག་ཊོག་གིས་ཨ་མི་རི་ཁའི་ནང་གི་ལས་དབང་དེ་ཐག་གཅོད་བྱ་རྒྱུ་རེད་འདུག། That's one dimension of the conflict, but in another sense, ཕྱོགས་གཅིག་ནས་དེ་འགལ་ཟླ་ཆགས་བསྡད་ཡོད་རེད། དེ་ནི་སྨྲ་བརྗོད་རང་དབང་རང་ཐོག་གི་རྩོད་གླེང་ཞིག་རེད། རྒྱ་ནག་གི་ཊིག་ཊོག་གི་བརྒྱུད་ནས་གཏམ་བརྗོད་རང་དབང་གི་ཁོར་ཡུག་ལ་ཤུགས་རྐྱེན་ངན་པ་ཐེབས་བཅུག་གི་ཡོད་རེད། able to manipulate the algorithm. ཡང་ཁ་ན་ཌ་ཡི་མ་རྩ་འཛུགས་མཁན་ཁེ་ཝིན་ཨོ་ལི་ཡར་གྱིས་མཉེན་ཆས་དེ་བཀག་སྡོམ་མི་ཡོང་ཆེད་དུ། ཁོང་རང་ཉིད་ཀྱིས་ཁྲོམ་ལ་ཨ་མི་རི་ཁའི་ནང་དུ་ཊིག་ཊོག་གི་བདག་དབང་ཉོ་སྒྲུབ་བྱ་རྒྱུའི་རེ་སྐུལ་ཞུས་ཡོད་པ་བརྗོད་འདུག། གོང་ཞུས་ཊིག་ཊོག་གི་བཀག་སྡོམ་གྱི་ཁྲིམས་འཆར་དེ་ཁྲོམ་སྲིད་འཛིན་གྱི་འགན་མ་བཞེས་གོང་གི་ཉིན་གཅིག་གི་སྔོན་ཏེ། སྤྱི་ཟླ་དང་པོ་ཡི་ཚེས་19ཉིན་ནས་ལག་བསྟར་བྱ་རྒྱུ་རེད་འདུག། ཁྲོམ་གྱིས་ཨ་མི་རི་ཁའི་ཆེས་མཐོའི་ཁྲིམས་ཁང་ལ་གོང་ཞུས་གྱོད་དོན་ལ་ཁྲིམས་བཤེར་བྱ་རྒྱུ་ཕར་འགྱངས་བྱས་ཏེ། ཁོང་རང་ཉིད་སྲིད་འཛིན་གྱི་འགན་བཞེས་རྗེས་མཉེན་ཆས་དེ་ཕྱིར་ཚོང་བྱ་དགོས་མིན་ཐད་ནས་གྲོས་མོལ་བྱ་ཆོག་རྒྱུའི་རེ་འདུན་བཏོན་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སི་ཊིབ་ཧར་མན་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།